ཨོ་ད་དེ་རིང་སྤྱི་ལོ་2025སྤྱི་ཟླ་11གི་ཚེས་པ་8ཀྱི་དགོང་དག་ལ་ངས་བརྙན་འདི་བཟོ་གི་ཡོད། ད་དེ་རིང་ངས་བརྙན་འདི་བཟོ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ད་ནངས་ང་རང་ནང་ནས་ད་མེ་འཁོར་འབབ་ཚུགས་བར་སྐར་མ་30ཙམ་ཡིན་ཡོང་ལ་ད། གོམ་པ་རྒྱག་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་དེ་ནི་བོད་པའི་ན་གཞོན་ཤེས་ཡོན་ཅན་བཅས་ཀྱི་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་དབྱིན་སྐད་ཀྱི་ཐོག་ནས་གཏམ་བཤད་སྤེལ་བ་ཅིག་ཉན་ཡག་གི་གོ་སྐབས་བྱུང་སོང་། ད་དེ་ཉན་པའི་སྐབས་ཀྱི་སེམས་ཀྱི་ཚོར་སྣང་འདྲ་བོ་དེ་ད་ནངས་སྤྱིར་བཏང་ང་རང་ལམ་ཁ་ལ་འགྲོ་བཞིན་པའི་སྐབས་ལ་ཐད་ཀར་བརྙན་ཅིག་བཟོས་པ་ཡིན། དེ་ནི་བརྙན་དེ་གཡས་གཡོན་ལམ་ཁ་གི་རླངས་འཁོར་དང་ད་གཡས་གཡོན་གྱི་ཟ་ངེ་ཟིང་ངེ་གི་སྒྲ་མང་པོ་ཅིག་མཉམ་དུ་འཛུལ་བྱས་ནས། དེ་ནི་ང་རང་གི་སྐད་ཆ་བཤད་ཕྱོགས་ཀྱི་དུམ་མཚམས་ཁ་ཤས་ཅིག་གསལ་པོ་མེད་པ་ཆགས་བཞག་དེ་བྱས་ནས་ད་ངས་བརྙན་དེ་ད་ལྟ་ང་རང་གི་ནང་ལ་ཡང་བསྐྱར་ཅིག་བཟོ་གི་ཡོད། ད་དེ་འདྲའི་གི་ཁོང་གི་བརྙན་ཐུང་གཏམ་བཤད་སྤེལ་བའི་བརྙན་ཐུང་དེ་ད་ཉན་པའི་སྐབས་ཀྱི་ཚོར་སྣང་འདྲ་བོ་དེ། ད་སྔོན་མ་ང་རང་ལ་དེའི་ཚོར་སྣང་འདྲ་བོ་དེ་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་བོད་པ་མང་པོ་ཅིག་གིས་སྐད་ཆ་བཤད་པའི་གི་སྐབས་ལ་ང་རང་ལ་དེའི་ཚོར་སྣང་འདྲ་བོ་དེ་བྱུང་མྱོང་། དེ་ཡིན་པའི་རྒྱུ་མཚན་གྱིས་ད་ངས་སྤྱི་ཁྱབ་ཀྱི་ཐོག་ནས་དེ་ནི་ངས་བསམ་ཚུལ་དང་ང་རང་གི་ཚོར་སྣང་དེ་ཞུ་གི་ཡོད། ད་ངས་གཞོན་སྐྱེས་ཁོང་སུ་ཡིན་པ་དང་དེ་ནི་ཁོང་གི་མཚན་དང་དེ་ཚོ་ངས་འདི་ལ་མིང་འབོད་ཞུ་གི་མེད། མིང་འབོད་མ་ཞུ་ཡག་གི་རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། དེ་ནི་དང་པོ་དེ་ང་རང་གི་སེམས་ནང་གི་ཚོར་སྣང་དེ་དེ་རིང་ཁོང་གི་གཏམ་བཤད་ཉན་པའི་སྐབས་ལ་བྱུང་བ་གཅིག་པུ་མ་ཡིན་པ། དེའི་ཚོར་སྣང་འདྲ་བོ་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བོད་པའི་གནད་ཡོད་མི་སྣ་བླ་ཆེན་མི་ཆེན་མང་པོ་ཅིག་གིས་བཀའ་མོལ་གསུང་བའི་སྐབས་ཀྱི་ད་ང་རང་གི་ཚོར་སྣང་དེ་གཅིག་པ་བྱུང་མྱོང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ངས་ཚོར་སྣང་ཞུ་ཡ་དེ་སྤྱི་ཡོངས་ཀྱི་ད་གནད་དོན་དེ་དང་འབྲེལ་བའི་ཚོར་སྣང་གཅིག་ཡིན་པའི་ཆ་ནས་ཁོང་གི་མིང་འབོད་ཞུ་གི་མེད། དེ་ནི་ལྷག་པར་དུ་ཁོང་འདྲ་བོ་ཆ་བཞག་པ་ན་ད་ན་གཞོན་རེ་བ་ཅན་གྱི་གཞོན་སྐྱེས་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་ན་གཞོན་རེ་བ་ཅན་གྱི་གཞོན་སྐྱེས་ཅིག་དེ་ནི་མིང་འབོད་བྱས་བྱས་ནས་མར་སྐོམ་པ་འདྲ་བོ་བྱས་འཐེན་བསྡད་པ་ཡིན་ན། ད་དེ་ང་ཚོ་བོད་པ་ལ་མ་དགོས་ཡ་ཅིག་ཆགས་འགྲོ་གི་འདུག་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། དེ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཤེས་ཡོན་ཅན་ཡིན་པ་ཡིན་ན་འདྲ། དེ་ནི་ཅིག་འབྱོར་ལྡན་ཡིན་པ་ཡིན་ན་འདྲ། ཆབ་སྲིད་མི་སྣ་དང་ད་རིག་གཞུང་གི་མཁས་པ་ག་འདྲ་ཅིག་ཡིན་པ་ཡིན་ན་ལས་ཅིག་མི་བྱེ་བྲག་པ་ཅིག་དེ་ནི་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ཡིན་ན་འདྲ། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་མགོ་འདྲ་བོ་ཅིག་འབུར་ནས་ཅིག་ཚོགས་མང་པོ་ཅིག་ནས་ངོས་ལེན་དང་མཐོང་ཆ་འཇོག་ཡོད་པ་ཅིག་ཆགས་ཡོང་བའི་སྐབས་ལ། དེ་ནི་ཡང་གཡས་དང་གཡོན་ཟ་དང་ཟུར་ནས་བོད་པ་རང་ཉིད་ཀྱི་དེའི་སྐོམ་པ་འདྲ་བོ་དེ་མར་འཐེན་ཨེ་ཐུབ་མི་ཐུབ་བལྟ་བྱས་ནས་གང་ལྟར་པ་དང་སྤུ་བཏོག་བྱས་ནས་ཅུང་ཡོད་དང་མེད་ད་ཅི་རིགས་ཀྱི་ཐོག་ནས་གང་ལྟར་མཛུབ་མོ་འདྲ་བོ་ཅིག་བཙུགས་བྱས་ནས་སྐོམ་པ་མར་འཐེན་བསྡད་ཡག་གི་ད་ཞན་ཆ་འདྲ་བོ་དེ་ང་ཚོ་བོད་པའི་སྤྱི་ཚོགས་དང་བོད་མི་རིགས་དང་ད་ང་ཚོ་གི་ད་ཞན་ཆ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་གཅིག་འགྱེལ་ས་ནས་ཡར་ལངས་མ་ཐུབ་ཡག་དེ་ཡང་གཅིག་དེ་ཞན་ཆ་མང་པོ་ཅིག་ཡོད་པའི་ནང་ནས་ཞན་ཆ་གཅིག་དེ་ང་ཚོ་དེ་ག་རང་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་མི་དང་མི་གི་བར་ལ་དེ་ནི་ཕྲག་དོག་འགྲན་སེམས། ལུང་ཚན་དང་གྲུབ་མཐའ་གི་བར་ལ་ནང་ཁུལ་ཕྲག་དོག་འགྲན་སེམས་དེ་དེ་འདྲའི་མང་པོ་ཅིག་བྱས་བསྡད་པའི་རྒྱུ་མཚན་གྱིས་ང་ཚོའི་སྤྱི་ཚོགས་འདིའི་སྟོབས་དང་ནུས་པ་འདྲ་བོ་དེ་ཐུན་མོང་གི་ཁས་ལེན་ཡོད་པ་ཅིག་དང་ཐུན་མོང་གི་སྟོབས་ཤུགས་ཀྱི་སྐྱེད་སྲིང་བྱེད་མ་ཐུབ་ཡག་གི་གནད་དོན་འདྲ་བོ་དེ་ད་ང་ཚོ་ལོ་རྒྱུས་ཀྱི་ཉམས་མྱོང་ཡོད་བསྡད་པའི་གནད་དོན་ཅིག་རེད་ལ། དེ་ནི་རྒྱལ་སྤྱིའི་གི་ཐོག་ནས་མི་རིགས་གཞན་པ་དང་སྤྱི་ཚོགས་གཞན་པ་གི་ཡིན་ན་ལས་ང་ཚོ་བོད་པའི་མི་རིགས་འདི་ལ་དེ་ནི་ནང་ཁུལ་ལ་ཕྲག་དོག་གི་ད་སྐོམ་པ་མར་འཐེན་ཡ་དེ་ཞན་ཆ་ཆེན་པོ་ཅིག་ཡིན་པ་དེ་ད་ཕྱི་ལོགས་ཀྱི་མི་དང་སྤྱི་ཚོགས་ཀྱི་ཡང་ད་ང་ཚོ་ལ་དེ་འདྲའི་གི་ཞན་ཆ་ལ་མཛུབ་མོ་བཙུགས་པ་གི་གནད་དོན་དེ་འདྲའི་བྱུང་ཡོད་རེད། དེ་ད་དངོས་ཡོད་གནས་ཚུལ་ང་ཚོ་གི་རང་སྟེང་ལ་དེ་ཞན་ཆ་དེ་ཡོད་བསྡད་པའི་གནད་དོན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱི་ཆ་ནས་ངས་གཞོན་སྐྱེས་ཁོང་གི་མིང་འདྲ་བོ་ཅིག་ཕུལ་བ་ཡིན་ན། དེ་ནི་ཁོང་གི་སྐོམ་པ་འཐེན་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ཁོང་གི་མིང་དེ་འབོད་གི་མེད། དེ་ནི་ང་རང་དང་ཁོང་བར་ལ་བསམ་བློ་གཏོང་བ་ཡིན་ན་ད་སྤྱིར་བཏང་ཁོང་གི་ཤེས་ཡོན་གྱི་རྒྱབ་ལྗོངས་འདྲ་བོ་དེ་ང་ལ་གོ་ལ་གང་འཚམ་གྱི་རྒྱུས་ཡོད། ཁོང་བོད་ལ་ཡོད་པའི་སྐབས་ལ་དེ་ནི་ང་བོད་ལ་ཡོད་པ་དང་དེ་ནི་ང་ཚོ་ད་ཤེས་ཡོན་གྱི་ག་རེ་ལབ་དགོས་རེད། དེ་ནི་གཅིག་ལ་དུས་ཡུན་གང་ལ་གང་འཚམ་ཅིག་གི་རིང་ལ་སློབ་སྦྱོང་མཉམ་དུ་བྱེད་ཡག་གི་གོ་སྐབས་བྱུང་བ་དེ་འདྲ་ཅིག་རེད། དེ་ནས་རྒྱ་གར་ལ་ཁོང་ཚུར་ཕེབས་ཡག་གི་དུས་ཚོད་དེ་ང་རང་རྒྱ་གར་ལ་ཡོང་བ་དང་ཧ་ལམ་དུས་ཚོད་འདྲ་བོ་འདྲ་བོ་སྔོན་རྗེས་ཀྱི་དུས་ཚོད་མང་པོ་མེད་བསྡད་པའི་གི་ད་དུས་ཚོད་ཅིག་ལ་ང་ཚོ་སྔོན་རྗེས་ཀྱི་ཚུར་རྒྱ་གར་ལ་འབྱོར། དེ་འདྲ་བྱེད་དུས་ངས་ཁོང་གང་ལ་གང་འཚམ་ ཁོང་གི་རིག་སྟོབས་དང་ཤེས་ཡོན་གྱི་རྒྱབ་ལྗོངས་འདྲ་བོ་དེ་ཧ་གོ་གི་ཡོད། དེ་འདྲ་ཡིན་པའི་ཆ་ནས་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལ་ཁོང་ལ་བོད་སྤྱི་པའི་གི་ཐོག་ལ་དངོས་གནས་ཀྱི་རེ་བ་དང་དེ་ནས་ཅིག་སྤོབས་པ་བྱེད་བསྡད་ཀྱི་གཞོན་སྐྱེས་ཅིག་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ངས་དེ་རིང་ཁོང་གི་མིང་འབོད་ཞུ་གི་མེད། ད་ངས་དེ་རིང་གནད་དོན་གླེང་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་ལབ་ན། ཁོང་གི་རྒྱལ་སྤྱིའི་སྡིངས་ཆ་དེ་ཡང་རིག་གཞུང་གི་གླེང་སྟེགས་གལ་ཆེན་པོ་དེའི་ཐོག་ལ་ཁོང་གིས་དབྱིན་ཇི་གི་ཐོག་ལ་གཏམ་བཤད་ཅིག་གནང་གི་འདུག་དེ་ནས་གཏམ་བཤད་དེ་དང་པོ་འཛུགས་ཡོང་བའི་སྐབས་ལ་ཁོང་གིས་ག་རེ་གསུང་གི་འདུག་ལབ་པ་ཡིན་ན། དེ་ནས་ང་རྒྱ་གར་གྱི་ཤེས་ཡོན་གྱི་ལྟེ་གནས་དེ་དང་དེ་ནས་བྱུང་བ་ཡིན། ངའི་མིང་ལ་དེ་འདྲ་ལབ་གི་ཡོད་ལབ་བྱས་ནས་ངོ་སྤྲོད་གནང་བྱས་ནས་དེ་ནས་ཁོ་རང་གི་གཏམ་བཤད་དེ་འགོ་བཙུགས་འགྲོ་གི་འདུག་ད་དངོས་གནས་བྱས་པ་ཡིན་ན་སྐབས་དེ་དུས་ཁོང་གིས་ངའི་མིང་ལ་དེ་འདྲ་ལབ་གི་ཡོད། དེ་ནས་ང་བོད་པ་ཡིན། དེ་ནས་ང་བོད་ནས་ཡིན། བོད་ལ་དེ་སྔོན་མ་ལོ་རྒྱུས་ཀྱི་ཐོག་ལ་དེ་ནི་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་རེད། ད་ལྟའི་ཆ་ལ་རྒྱ་ནག་གི་མི་སེར་སྤེལ་བའི་བཙན་འཛུལ་གྱི་འོག་ལ་ད་ཚུད་དེ་ཡོད་རེད་ལབ་བྱས་ནས་མ་མཐའ་ཡང་དེ་འདྲ་གི་སོ་སོའི་འབྱུང་ཁུངས་དང་རྒྱལ་ཁབ་དང་མི་རིགས་འདྲ་བོ་དེ་ངོ་སྤྲོད་བྱེད་དགོས་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ང་རང་འདྲ་བོ་བྱས་ན་དེ་འདྲ་ཅིག་ངོ་སྤྲོད་གནང་ཡག་གི་རེ་བ་བྱས་པ་ཡིན། དེ་རྩ་བ་ཉིད་ནས་ཁོང་གིས་གནང་མ་སོང་། ད་དེ་བྱེད་དུས་ཙམ་པ་ལ་ནི་ངའི་ཚོར་སྣང་འདྲ་བོ་དེ་སྔོན་མ་ནས་དེ་འདྲ་གི་ཚོར་སྣང་ཅིག་བྱུང་མྱོང་། ང་ཚོ་བོད་པའི་བླ་ཆེན་མི་ཆེན་མང་པོ་ཅིག་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་སྐད་ཡིག་གཞན་དག་གི་གནས་ཚད་ཡག་པོ་ཡོད་པ། རྒྱལ་སྤྱིའི་གི་མཐོང་དང་ཆ་འཇོག་ངོས་ལེན་ཡོད་པའི་གི་སྡིངས་ཆ་གལ་ཆེན་པོ་དེ་འདྲ་ལ་ཕེབས་བྱས་ནས་དེ་ནི་གཏམ་བཤད་གནང་བའི་སྐབས་ལ། གཅིག་བོད་ནས་ཡིན་པ་དང་བོད་རྒྱལ་ཁབ་ལ་ཡ་དེ་མིང་ཙམ་ཡང་མི་འབོད་པ་བྱས་བྱས་ནས། དེ་ནས་ཁ་ཐུག་སོ་སོ་ངོ་སྤྲོད་བྱས་བྱས་ནས་ཅིག་ག་དུས་ཡིན་ན་བོད་དང་བོད་ཀྱི་མིང་དེ་གཡོལ་བསྡད་ཡ་འདྲ་བོ་བྱེད་མཁན། ད་ཚོར་སྣང་དེ་ང་ལ་ཐེངས་མ་མང་པོ་བྱུང་མྱོང་། དེ་འདྲའི་གི་ཚོར་སྣང་བྱུང་བའི་བརྒྱུད་རིམ་གྱི་ནང་ལོགས་ལ་ང་ལ་ད་ནང་ཡང་དེའི་ཚོར་སྣང་དེ་ག་རེ་བྱུང་ལབ་ན། ང་ཚོ་བོད་མི་རིགས་དང་ལྷག་པར་དུ་བོད་པའི་གི་མཐོ་རིམ་མི་སྣ་ཚོ་གི་དེ་ནི་གཞན་ངོ་སྲུང་ཡ་དང་གཞན་གྱི་སྤྱི་ཚོགས་དང་གཞན་གྱི་མི་རིགས་ལ་ངོ་སྲུང་ཡ་དང་གདོང་པ་བསྟན་ཡ་ཅིག་མ་གཏོགས། ང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་དང་དེ་ནི་བོད་ཀྱི་སྤྱི་ཚོགས་ལ་གདོང་པ་དཀར་ཆ་འདྲ་བོ་དེ། གདོང་པའི་དཀར་ཆ་འདྲ་བོ་དེ་བསྟན་ཡ་ལ་དཀའ་ལས་ཁག་པོ་ཅིག་ཡོད་བསྡད་པ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་བོད་མི་རིགས་དེ་ཡང་མཐོ་རིམ་མི་སྣ་དང་དེ་ནི་རྒྱལ་སྤྱིའི་ཐོག་ལ་ཅིག་གོ་སྐབས་ཡོད་བསྡད་མཁན་དེ་ཚོ་གིས་བོད་མི་རིགས་ཀྱི་ངོ་སྲུང་གི་མེད་པ། མི་རིགས་གཞན་དག་ཅིག་དང་སྤྱི་ཚོགས་གཞན་དག་ཅིག་གི་ངོ་དེ་ག་དུས་ཡིན་ན་སྲུང་ཡག་གི་ད་ཅིག་སྐབས་འཚོལ་བ་འདྲ་བོ་ཅིག་གི་གནས་སྟངས་འདྲ་བོ་དེ་ང་རང་འདྲ་བོ་ཅིག་ན་དེ་གོ་སྐབས་ཆེན་པོ་ཅིག་ཤོར་འགྲོ་གི་ཡོད་པ་དང་། ང་རང་ཚོ་གི་ཞན་ཆ་ཆེན་པོ་ཅིག་རེད་འདུག་བསམ་པའི་ཚོར་སྣང་གི་ཐོག་ནས་ངས་དེ་ཞུ་གི་ཡོད། ད་སྤྱིར་བཏང་ང་ཚོ་གི་གནས་སའི་རྒྱལ་ཁབ་ངོ་སྲུང་དགོས་ཀྱི་ཡོད་རེད། དེ་ཡང་ཐབས་མཁས་ཐུགས་རྗེ་གི་ད་སྤྱོད་ཚུལ་ཅིག་ལོས་ཡིན་དགོས་ཀྱི་རེད། ཡིན་ན་ལས། སྤྱི་ཚོགས་གཞན་དག་དང་རྒྱལ་ཁབ་གཞན་དག་གི་ངོ་སྲུང་བ་དང་མཉམ་དུ་བོད་མི་རིགས་ཀྱི་ངོ་དང་བོད་རྒྱལ་ཁབ་ཀྱི་ངོ་དེ་ཡང་དེ་ནི་བསྟན་དགོས་ཡ་དང་ངོ་དེ་སྲུང་དགོས་ཡ་དེ། མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་འགན་འཁྲི་ཅིག་ཆགས་བསྡད་ཡོད་པ་ངས་ངོས་འཛིན་ཞུ་གི་ཡོད། དེ་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཁོང་དང་ཁོང་འདྲ་བོ་བླ་ཆེན་མི་ཆེན་མང་པོ་ཅིག་རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་གཙོ་བོ་བོད་པའི་རིག་གཞུང་དང་བོད་པའི་རིག་གནས་ཀྱི་མིང་ཐོག་ནས་གོ་སྐབས་རག་གི་ཡོད་རེད། དངོས་གནས་བྱས་པ་ཡིན་ན། བོད་པའི་བླ་ཆེན་མི་ཆེན་ག་འདྲས་ཅིག་ཡིན་པ་ཡིན་ན་ལས་སོ་སོའི་རིག་སྟོབས་དང་འབད་བརྩོན་ལ་བརྟེན་བྱས་ནས། རྒྱལ་སྤྱིའི་སྡིངས་ཆ་སྒང་ལ་གོ་སྐབས་རག་པ་དེ་ཡང་རྒྱབ་ལྗོངས་ཀྱི་ཆ་གཅིག་རེད། དེ་ལས་ཀྱང་གལ་ཆེ་བ་དང་དེ་ལས་ལོ་རྒྱུས་རིང་བའི་རྒྱབ་ལྗོངས་དེ་ཁོང་རྣམ་པ་ཚོ་ལ་བོད་ཀྱི་རིག་གནས་དང་འབྲེལ་བའི་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་གོ་སྐབས་རག་ཡག་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་རིང་ཤོས་དེ་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རིག་གནས་ཀྱི་ལོ་རྒྱུས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས། ཁོང་རྣམ་པ་ཕྱོགས་གཅིག་ནས་སོ་སོའི་འབད་བརྩོན་རིག་སྟོབས་ལ་བརྟེན་བྱས་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ལངས་ཐུབ་པ་དེ་སོ་སོའི་སྤོབས་པ་དང་འཇོན་ཐང་རེད་དེ། ཕྱོགས་གཞན་དག་ཅིག་ནས་དེ་འདྲ་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བོད་པའི་རིག་གནས་དང་འབྲེལ་བའི་ཐོག་ནས་གོ་སྐབས་རག་ཡ་དེ་བོད་ཀྱི་རིག་གནས་ཀྱི་བཀའ་དྲིན་དང་བོད་མི་རིགས་ཀྱི་བཀའ་དྲིན་དང་བོད་ཀྱི་མེས་པོ་གོང་མ་ཚོ་གི་བཀའ་དྲིན་ཆགས་བསྡད་ཡོད་རེད། དེ་བརྗེད་རུང་གི་མ་རེད། དེ་འདྲ་ཡིན་པའི་ཆ་ནས་བོད་མི་རིགས་དང་བོད་ཀྱི་རིག་གནས་དང་བོད་ཀྱི་མེས་པོ་ཚང་མ་གོང་མ་ཚོ་ལ་བཀའ་དྲིན་ཅིག་འཇལ་དགོས་ཀྱི་ཡོད་ན། བོད་ཀྱི་གནས་བབ་སྐྱོ་བོ་འདི་འདྲ་གི་སྐབས་ལ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་གོ་སྐབས་རྩ་ཆེན་པོ་དེ་འདྲ་རག་ཡོང་བའི་གི་སྐབས་ལ། མ་མཐའ་ཡང་སོ་སོའི་ཕ་མིང་ཡུལ་མིང་དང་སོ་སོའི་རིག་གནས་དང་མི་རིགས་ཀྱི་འབྱུང་ཁུངས་དེ་ངོ་སྤྲོད་བྱེད་དགོས་ཡ་དེ། ཕ་མིང་ཡུལ་མིང་དང་བོད་མི་རིགས་ལ་བཀའ་དྲིན་འཇལ་སྟངས་ཅིག་ ཡིན་དགོས་ཀྱི་རེད། དེ་བཀའ་དྲིན་རྗེས་དྲན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་གནང་དགོས་ཀྱི་འདུག་ཟེར་ཡག་གི་ད་དྲན་སྐུལ་ཅིག་གི་ཆེད་དུ་ངས་དེ་རིང་གི་ཞན་ཆ་འདི་ཐེར་འདོན་བྱེད་ཀྱི་ཡོད། ངས་ཞན་ཆ་ཐེར་འདོན་བྱེད་ཡ་འདི་ཡང་མི་བྱེ་བྲག་པ་གཅིག་ལ་དགའ་མི་དགའ་གི་འཁོན་སེམས་དང་འགྲན་སེམས་ཀྱི་ཐོག་ནས་མ་ཡིན་པ། ང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ནས་ང་ཚོ་མི་རེ་རེ་དང་སྤྱི་ཚོགས་རེ་རེ་གི་ཞན་ཆ་དེ་ཡོ་བསྲང་བྱེད་ངོ་ཤེས་པའི་ཐོག་ནས་དེ་བསྒྱུར་བཅོས་བྱེད་བྱས་ནས་མ་འོངས་པ་ཞན་ཆ་དང་སྐྱོན་ཆ་དེ་ཚོ་ཡང་བསྐྱར་མ་ཡོང་ཡ་དང་གོ་སྐབས་འཐུས་ཤོར་ཡ་གི་སྐྱོན་གནད་འདྲ་བོ་དེ་ཡང་བསྐྱར་མ་ཡོང་ཡ་ཅིག་གི་ཆེད་དུ། ངས་ང་ཚོ་ཐུན་མོང་གི་སྐྱོན་ཆ་ཆེ་ཁག་དེ་ཚོ་ལ་ག་དུས་ཡིན་ན་ཅིག་དྲན་གསོ་དང་འབོད་སྐུལ་ཅིག་ཞུ་བསྡད་ཀྱི་ཡོད། སྤྱིར་བཏང་གི་མི་དང་སྤྱི་ཚོགས་མི་སྒེར་རེ་རེ་ལ་སྐྱོན་དང་ཞན་ཆ་མེད་པ་ཡོད་མ་རེད། དེ་རིང་ངས་སྤྱིར་བཏང་མི་གཞན་དག་ཅིག་ལ་མཛུབ་མོ་བཙུགས་ཀྱི་ཡོད་པ་འདྲ་བོ། སྤྱི་ཚོགས་ཀྱི་ཞན་ཆ་ཅིག་ལ་མཛུབ་མོ་བཙུགས་ཀྱི་ཡོད་པ་འདྲ་བོ་ཆགས་ཀྱི་ཡོད་རེད་དེ། སྐད་ཆ་འདིའི་བརྒྱུད་རིམ་ནང་ལོགས་ལ་ཡིན་ན་ང་རང་ཉིད་འདྲ་བོ་ཆ་བཞག་ན་ལས་སྐྱོན་དང་ཞན་ཆ་མང་པོ་ཡོད་བསྡད་པ་གི་མི་ཅིག་རེད། དེ་ངས་ངོས་ལེན་བྱེད་ཀྱི་ཡོད། ང་རང་ཚོ་སྤྱི་ཚོགས་ཡིན་པ་ཡིན་ན་འདྲ། མི་སྒེར་རེ་རེ་ཡིན་ན་འདྲ། སྐྱོན་དང་ཞན་ཆ་གི་ངོ་བོ་མ་འདྲ་བ་དང་སྐྱོན་དང་ཞན་ཆ་ཆེ་ཆུང་རེད་མ་གཏོགས་ང་ཚོ་མཐོ་དམན་ཚང་མ་ལ་སྐྱོན་དང་ཞན་ཆ་ཡོད་རེད། དེ་བོད་པའི་གཏམ་དཔེ་གི་ནང་ལོགས་ལ་མི་ལ་སྐྱོན་མེད་པ་དང་ཤིང་ལ་འཛེར་མ་མེད་པ་མེད་ཟེར་ལབ་དར་རེད། དེ་དངོས་ཡོད་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ངས་སྐྱོན་དང་ཞན་ཆ་འདི་ཚོ་ཅིག་མཛུབ་མོ་བཙུགས་བསྡད་ཡ་འདི། ང་ཚོ་བོད་མི་རིགས་འདི་དང་བོད་ཀྱི་སྤྱི་ཚོགས་འདི་ཅིག་ཡག་པོ་ཅིག་ཆགས་ཡ་རང་གི་འབད་བརྩོན་གྱི་ཆེད་དུ་བོད་མི་རིགས་ལ་ཤ་ཚ་བློ་དཀར་བའི་ཐོག་ནས་ཞུ་གི་ཡོད། དེ་རིང་གི་སྐད་ཆ་གི་ཀུན་སློང་དེ་དེ་ག་རང་ཡིན། ད་ངས་གོང་ལ་ཞུ་བ་ནང་བཞིན། གཙོ་བོ་བོད་པའི་གི་བླ་ཆེན་རྣམ་པ་དང་ཤེས་ཡོན་པའི་ད་སྡེ་ཁག་ལ་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་བོད་པའི་ཤེས་ཡོན་དང་འབྲེལ་བའི་གི་ཐོག་ནས་ད་སྡིངས་ཆ་ག་རེ་རག་པ་དེ་བོད་མི་རིགས་ཀྱི་བཀའ་དྲིན་དང་བོད་ཀྱི་རིག་གནས་ཀྱི་བཀའ་དྲིན་ལ་བརྟེན་ནས་རག་བསྡད་པ་དེ་རྣམ་པ་ཚོ་གིས་བརྗེད་རུང་གི་མ་རེད། དེ་བརྗེད་པ་ཡིན་ན་ད་ང་རང་ཚོ་གི་མི་རིགས་ཀྱི་ལ་རྒྱ་གཅིག་པུ་མ་རེད། བཀའ་དྲིན་ཆེན་པོ་ཅིག་ངོས་མ་ཟིན་པ་ཆགས་འགྲོ་གི་ཡོད་རེད། ཨ་ནི་ལྷག་པར་དུ་ད་ཤེས་ཡོན་པའི་སྡེ་དང་རིག་གནས་པའི་སྡེ། ཤེས་ཡོན་དང་རིག་གནས་ཀྱི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་ཁག་ལ་ད་གོ་སྐབས་རྩ་ཆེན་པོ་དེ་འདྲ་རག་པའི་གི་སྐབས་ལ་ལྷག་པར་དུ་ཡང་བོད་པའི་རིག་གནས་དང་བོད་ཀྱི་མེས་པོ་གོང་མ་ཚོ་གི་བཀའ་དྲིན་ཚོར་དགོས་ཡ་དང་བཀའ་དྲིན་མ་བརྗེད་པ་དགོས་ཡ། དེ་སོགས་ཀྱི་བཀའ་དྲིན་ཚོར་ཡ་དང་བཀའ་དྲིན་བརྗེད་ཀྱི་མེད་པ་ཡིན་ན། ད་ག་རེ་ངོ་སྤྲོད་གནང་དགོས་ཀྱི་ཡོད་རེད་ཟེར་ན། རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་བོད་རྒྱལ་ཁབ་དེ་དགྲ་བོ་རྒྱ་ནག་གི་བཙན་འཛུལ་དང་མི་སེར་སྤེལ་བའི་སྲིད་ཇུས་ཀྱི་འོག་ལ་ད་ཚུད་བྱས་ནས་ད་ལྟའི་ཆ་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་སྲོག་རྩ་འདྲ་བོ་དེ་བོད་ཀྱི་སྐད་ཡིན་ཆོག་ད་རྒྱ་ནག་གི་མི་སེར་སྤེལ་བའི་སྲིད་ཇུས་ཀྱི་འོག་ལ་རྩ་མེད་གཏོང་བཞིན་པ། བོད་པའི་བུ་ཕྲུག་ཆུང་ཆུང་ཞིག་ཡིན་པ་ཡིན་ན་ལས་ལོ་5་6་ནས་ད་གོང་ད་ལོ་18་བར་ལ་ཕ་མ་དང་ཁ་བྲལ་བྱས་ནས་ད་རྒྱ་ནག་གི་བཅའ་སྡོད་སློབ་གྲྭ་གི་ནང་ལོགས་ལ་དེ་ནས་རང་དབང་མེད་པའི་ཐོག་ནས་ད་བཙན་གྱིས་དེ་འདྲའི་གི་ད་སློབ་འཇུག་བྱེད་ཀྱི་ཡོད་པ་བཅའ་སྡོད་སློབ་གྲྭ་ལ། དེའི་བརྒྱུད་རིམ་གྱི་ནང་ལོགས་ནས་བོད་པའི་སྐད་དང་ཡི་གེ་རིག་གཞུང་གི་ད་གང་ལྟར་ངོ་བོ་འདྲ་བོ་དེ་ཡོངས་སུ་རྩ་མེད་འགྲོ་གི་ཡོད་པའི་གི་གནས་བབ་ཐབས་སྡུག་པོ་དེ་ད་ངེས་པར་དུ་རྒྱལ་སྤྱི་གི་ཐོག་ལ་རིག་གནས་དང་རིག་གཞུང་དང་འབྲེལ་བའི་གི་སྡིངས་ཆ་གལ་ཆེན་པོ་དེ་ཐོག་ལ་ངོ་སྤྲོད་བྱེད་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་དང་གོ་སྐབས་ཅིག་དང་འགན་འཁྲི་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེ་ནི་ངས་དེའི་དྲན་གསོ་ཅིག་གི་ཆེད་དུ་འདིའི་སྐད་ཆ་འདི་ཞུ་གི་ཡོད་མ་གཏོགས་ཅིག་མི་བྱེ་བྲག་པ་ལ་དགའ་མི་དགའ་དང་དེ་ནི་ང་རང་ལ་སྐྱོན་དང་ཞན་ཆ་མེད་པ་དང་ངས་ཅིག་ཞེ་པོ་ཅིག་ཧ་གོ་གི་ཡོད་ཤེས་ཀྱི་ཡོད་ལབ་ཀྱི་ནི་ངས་ཅིག་དེ་སོ་སོའི་རྣམ་དཔྱོད་ངོམ་ཡག་གི་བཟོ་འདྲ་བོ་དང་སློབ་གསོ་གི་བཟོ་འདྲ་བོ་གི་ཐོག་ནས་རྩ་བ་ཉིད་ནས་ཞུ་གི་མེད། ངས་ག་རེ་ཞུ་བ་དེ་ད་ང་ཚོ་བོད་སྐྱ་ཆད་སྔོ་སྡུག་འདི་འདྲ་ཅིག་གི་དུས་ཚོད་ལ་ང་ཚོ་བོད་པ་མི་རེ་ངོ་རེ་ལ་འགན་ཅིག་ཡོད་རེད། ཉི་མ་རེ་རེ་ལ་མ་མཐའ་ཡང་གང་ལྟར་དུས་ཚོད་ག་ཚོད་རག་གི་ཡོད་པ་ཡིན་ན་ལས་གང་ལ་གང་འཚམ་གྱི་དུས་ཚོད་ཅིག་བོད་ཀྱི་གནད་དོན་འདིའི་ཐོག་ལ་སོ་སོའི་ནུས་པ་གང་ཡོད་ཀྱིས་བསམ་བློ་གཏོང་དགོས་ཡ་འབད་བརྩོན་བྱེད་དགོས་ཡ་དེ་ད་ཧ་ལས་པའི་གི་དངོས་གནས་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ངས་དེ་ཞུ་དུས་ཙམ་པ་ལ་ང་རང་གི་ཁ་སྐམ་པོ་གི་ཞུ་གི་མེད། ང་རང་འདྲ་བོ་ཅིག་ཡིན་ན་སོ་སོའི་ནུས་པ་གང་ཡོད་ཀྱི་ཐོག་ནས་དེ་འདྲ་གི་ཐོག་ལ་འབད་བརྩོན་བྱས་བསྡད་མཁན་ཅིག་ཡིན། དེ་ནས་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ཅིག་དེ་འདྲ་གི་གཏམ་བཤད་གལ་ཆེན་པོ་དེ་འདྲ་གི་གོ་སྐབས་རག་པའི་སྐབས་ལ་བོད་པ་ཡིན་པ་དང་དེ་ནས་བོད་རྒྱལ་ཁབ་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ད་ལྟ་མི་སེར་སྤེལ་བའི་བཙན་འཛུལ་གྱི་འོག་ལ་ཚུད་དེ་ཡོད་པ་དེ་ངོ་སྤྲོད་བྱེད་དགོས་ཀྱི་རེད་ཟེར་ལབ་དུས་ཙམ་པ་ལ་ངས་ཕར་ ཁ་ཕར་བསྐོར་ནས་ལབ་ཡ་གཅིག་པུ་མ་ཡིན་པ། ང་རང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ལས་ད་ང་ལ་བུ་མོ་གཅིག་ཡོད་རེད། སྤྱིར་བཏང་རྩ་བའི་ཆ་ནས་མོ་རང་ད་ལྟ་ལོ་ཚད་དང་ཤེས་ཡོན་གྱི་ཆ་ནས་ད་ཡར་ད་འཚར་ལོངས་བྱུང་བཞིན་པ་ཆགས་ཀྱི་ཡོད་རེད་དེ། ང་རང་གིས་ཡང་ནས་ཡང་དུ་ག་རེ་ལབ་གི་ཡོད་ལབ་ན། མོ་རང་ལ་ཁྱོད་རང་སློབ་གྲྭ་ནང་ལོགས་ལ་ཡིན་པ་ཡིན་ན་འདྲ། མ་འོངས་པ་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ཅིག་དེ་འདྲ་དབྱིན་ཇི་གི་ཐོག་ནས་གཏམ་བཤད་བྱེད་ཡག་གི་གོ་སྐབས་བྱུང་བ་ཡིན་ན། གཏམ་བཤད་ཀྱི་མགོ་དེ་ལ་ངེས་པར་དུ་བཀྲ་ཤིས་བདེ་ལེགས་ལབ་བྱས་ནས་བོད་སྐད་ཀྱི་ཐོག་ནས་ཚིག་གཅིག་གཉིས་ཅིག་ལབ་དགོས་ཡ། དེ་ནས་དེའི་རྗེས་ལ་སོ་སོ་གི་མིང་ངོ་སྤྲོད་བྱས་པ་དང་མཉམ་དུ་བོད་པ་ཡིན་པ། བོད་ནས་ཡིན་པ། བོད་རྒྱལ་ཁབ་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ། ད་ལྟ་རྒྱ་ནག་གི་མི་སེར་སྤེལ་བའི་བཙན་འཛུལ་གྱི་འོག་ལ་ད་རྩ་མེད་འགྲོ་བཞིན་པའི་གནས་སྟངས་ཡོད་པ། མ་མཐའ་ཡང་དེའི་གནས་བབ་དེ་ག་དུས་ཡིན་ན་ངོ་སྤྲོད་བྱེད་ཡ་དེ་མ་བརྗེད་པ་དགོས་ཀྱི་རེད་ལབ་བྱས་ནས་ང་རང་གིས་ཡང་ནས་ཡང་དུ་མོ་རང་ལ་དེ་འདྲ་གི་ད་དྲན་སྐུལ་དང་རེ་བ་འདྲ་བོ་དེ་བཅོལ་གྱི་ཡོད། རེ་བ་འདྲ་བོ་དེ་བཞག་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་སོ་སོ་རང་ཉིད་ཀྱི་ངོས་ནས་རྣམ་པ་ཚོ་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ཤེས་ཡོན་གྱི་ཐོག་ནས་ཡིན་པ་ཡིན་ན་འདྲ། བོད་པའི་རིག་གནས་ཀྱི་ཐོག་ནས་ཡིན་པ་ཡིན་ན་འདྲ། ད་བོད་དང་འབྲེལ་བའི་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་འདྲ། རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ད་ཅིག་གཏམ་བཤད་དང་ངོ་སྤྲོད་བྱེད་ཡག་གི་གོ་སྐབས་བྱུང་བའི་སྐབས་ལ། མ་མཐའ་ཡང་དེ་འདྲ་གི་ངོ་སྤྲོད་འདྲ་བོ་དེ་ཞུ་དགོས་ཡ་དེ། ད་ཧ་ལས་པའི་གི་ང་རང་ཚོ་གི་གོ་སྐབས་དང་འགན་གཉིས་ཀ་ཆགས་བསྡད་ཡོད་རེད། དེ་ངས་ད་ག་རེ་ལབ་དགོས་རེད། ད་ནང་གི་བསམ་ཚུལ་འདྲ་བོ་དེ་ད་བསྐྱར་ལྡབ་ཅིག་གི་ཐོག་ནས་ངས་ཞུ་གི་ཡོད། དེ་བྱེད་དུས་ད་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན། ང་རང་ཚོ་གི་མི་རིགས་འདི་ལ་ལྷག་པར་དུ་མཐོ་ས་གི་ད་ང་རང་ཚོ་གི་བླ་ཆེན་མི་ཆེན་རྣམ་པ་ཚོ་ལ། བོད་མི་རིགས་དང་བོད་པའི་ངོ་སྲུང་ཡ་ལ་ད་ཅིག་གལ་ཆེན་པོ་བརྩི་ཡག་གི་འདུ་ཤེས་འདྲ་བོ་དེ་དཔེ་མི་སྲིད་པའི་དམའ་བོ་ཡིན་བསྡད་པ། དེ་ནི་རྒྱལ་སྤྱིའི་ཐོག་ལ་ཕར་མི་རིགས་གཞན་དག་དང་སྤྱི་ཚོགས་གཞན་དག་དང་། དེ་ནི་རྒྱལ་ཁབ་གཞན་དག་ལ་ངོ་སྲུང་ཡ་དེ་ད་ཧ་ལས་པའི་གི་ཚོར་བ་རྣོན་པོ་དང་། དེ་ནི་ཅིག་སེམས་ཤུགས་འདྲ་བོ་ཆེན་པོ་ཡོད་བསྡད་པ་གི་ད་གནས་སྟངས་འདྲ་བོ་དེ་ང་ལ་ཡང་ནས་ཡང་དུ་དེ་འདྲ་གི་མྱོང་ཚོར་བྱུང་སོང་། ད་དེ་ང་རང་ཚོ་རྒྱུན་རིང་པོ་གི་ང་རང་ཚོ་གི་གོམས་གཤིས་འདྲ་བོ་ཅིག་ཆགས་བསྡད་བཞག་སྤྱིར་བཏང་གི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་འགན་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལོགས་དང་དེ་ཡང་མིའི་ལུང་པ་ལ་སྐྱབས་བཅོལ་ལ་བསྡད་ཡོད་དུས་མིའི་ངོ་སྲུང་དགོས་ཡ་དང་། རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་འགན་སེམས་དང་འབྲེལ་བའི་ཐོག་ནས་གཏམ་བཤད་བྱེད་དགོས་ཡ་དེ་ལས་འགན་ཅིག་ཆགས་ཀྱི་ཡོད་རེད་དེ། ད་ལྟའི་བོད་ཤི་གསོན་གྱི་ཁ་སྟབས་སྐྱོ་བོ་འདིའི་ནང་ལོགས་ལ་བོད་ཀྱི་འགན་འཁྱེར་མཁན་དེ་ང་རང་ཚོ་མ་གཏོགས་མེད་པའི་ཆ་ནས། རྒྱལ་སྤྱིའི་སྤྱི་ཚོགས་དང་མི་རིགས་གཞན་དག་ངོ་སྲུང་བ་དང་མཉམ་དུ་བོད་མི་རིགས་དང་བོད་ཀྱི་ངོ་སྲུང་ཡ་དང་བོད་ངོ་སྤྲོད་བྱེད་ཡ་དེ་ཡང་མ་བརྗེད་པ་གནང་རོགས་གྱིས་ཟེར་ཏེ། ད་ང་བོད་ལ་ཅིག་བོད་དེ་འཇིག་ས་ནས་ཡར་ལོང་ཡག་གི་རེ་བ་རྒྱག་བསྡད་མཁན་གྱི་རེ་བ་ཅན་གྱི་མི་ཅིག་དང་། བོད་མི་རིགས་དང་བོད་རྒྱལ་ཁབ་ལ་བློ་དཀར་མཁན་གྱི་མི་ཅིག་ཡིན་པའི་ཆ་ནས། ངས་དེ་རིང་གི་སྐད་ཆ་འདི་ཡང་བོད་ལ་བློ་དཀར་སེམས་དཀར་གྱི་ཤ་ཚའི་གཏམ་ཅིག་གི་ཐོག་ནས། དེ་ནས་ངས་སྐད་ཆ་འདི་ཞུ་གི་ཡོད། ངའི་སྐད་ཆ་བཤད་རྒྱུ་གི་དོན་དག་འདི་ཚོ་ང་ཚོ་གི་དེ་འདྲ་གི་རྒྱུན་རིང་པོ་གི་ང་ཚོ་གི་གོམས་གཤིས་དང་། དེ་ནས་ང་རང་ཚོ་གི་བྱ་བ་སྤྱོད་པ་གི་ཐོག་ལ་དེའི་ཞན་ཆ་འདྲ་བོ་དེ་འདུག་དང་མི་འདུག་དེ་ངའི་བརྙན་གཟིགས་མཁན་དང་ངའི་སྐད་ཆ་གསན་མཁན་རྣམ་པ་ཚོ་གི་ཡང་དངོས་གནས་ཀྱི་ཐུགས་སྣང་ཅིག་གནང་ན་དེ་ཧ་གོ་ཡ་ཅིག་རེད། གཙོ་བོ་བོད་ཀྱི་བླ་མ་རྣམ་པ། བླ་མ་ཆེ་ཁག་ལ་ད་རྒྱལ་སྤྱིའི་གི་ཐོག་ལ་ཆོས་ཚོགས་ཧ་ལས་པའི་མང་པོ་ཡོད་རེད། ཆོས་ཚོགས་དེ་ཚོ་དང་འབྲེལ་བའི་གི་རྒྱལ་སྤྱིའི་སྡིངས་ཆ་དང་མི་རིགས་གཞན་དག་དང་སྤྱི་ཚོགས་གཞན་དག་ལ་བོད་ཀྱི་རིག་གཞུང་དང་བོད་ཀྱི་ཤེས་ཡོན་དང་འབྲེལ་བའི་ཐོག་ལ་གཏམ་བཤད་བྱེད་ཡག་གི་གོ་སྐབས་ཡང་ནས་ཡང་དུ་ཡོང་གི་ཡོད་རེད། ད་དེ་འདྲ་གི་སྐབས་ལ་ཁ་ཐུག་བོད་ཀྱི་རིག་གནས་ག་རེའི་ཐོག་ལ་གཏམ་བཤད་བྱེད་ཀྱི་ཡོད་ན་དེ་ཁ་ཐུག་ཤེས་སོང་བ་མ་ཡིན་པ། མ་མཐའ་ཡང་ཅིག་སོ་སོ་བོད་ནས་ཡིན་པ། བོད་པ་ཅིག་ཡིན་པ། བོད་རྒྱལ་ཁབ་དེ་དེ་ནི་ད་ལྟ་རྒྱ་ནག་གི་མི་སེར་སྤེལ་བའི་བཙན་འཛུལ་གྱི་འོག་ལ་ཡོད་པ། ད་ལྟ་བོད་པའི་ཆོས་དང་རིག་གཞུང་གི་སྲོག་རྩ་བོད་པའི་སྐད་ཡིག་ཡན་ཆོད་རྩ་མེད་འགྲོ་བའི་གི་གནས་སྟངས་ཉག་ཕྲ་བོ་ཅིག་གི་ནང་ལོགས་ལ་ཡོད་པ། དེ་སོགས་ཀྱི་ཐོག་ལ་རྒྱལ་སྤྱིའི་ཐུགས་སྣང་དང་རྒྱབ་སྐྱོར་གནང་རོགས་གྱིས་ལབ་ཡ་གི་དེ་འདྲ་གི་ངོ་སྤྲོད་ཅིག་དང་འབོད་སྐུལ་དང་ཞུ་སྐུལ་བྱེད་ཡ་དེ་ད་མ་བརྗེད་པ་གནང་དགོས་ཡ་དེ། འགན་དང་གོ་སྐབས་གཉིས་ཀ་ཆགས་བསྡད་ཡོད་དུས། གཙོ་བོ་ངས་དེ་དྲན་སྐུལ་ཞུ་ཡག་གི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད། དེ་འདྲ་ཅིག་རྣམ་པ་ཚོ་གིས་སོ་སོའི་སློབ་མ་དང་ཆོས་ཚོགས་ཀྱི་ཁྱབ་ཁོངས་དེ་ཚོ་ལ་ཞུ་བ་ཡིན་ན། རྣམ་པ་ཚོ་ལ་ཞུ་ཡག་གི་འོས་བབ་ཡོད་རེད་ལ་འགན་ཡོད་རེད། ཞུ་བ་ཡིན་ན་ནུས་པ་ཡོད་རེད་ད། ངའི་བཟོ་འདྲ་བོ་ཅིག་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་ཞུ་ཡག་གི་དང་པོ་དེ་སྐད་ཀྱི་གནས་སྟངས་ཀྱི་དཀའ་ངལ་ཡོད་རེད། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་དེ་ནི་ཤུགས་རྐྱེན་དང་ནུས་པ་ཡོད་མཁན་ཅིག་གང་ཡང་མ་རེད། རྣམ་པ་ཚོ་བླ་མ་བྱེ་བྲག་པ་ཅིག་ཆོས་ཚོགས་གཅིག་གཉིས་མ་གཏོགས་མེད་པ་ཡིན་ན། ཆོས་ཚོགས་ཀྱི་ཁྱབ་ཁོངས་ལ་མི་རིགས་གཞན་དག་དང་སྤྱི་ཚོགས་གཞན་དག་ལ་ འབྲེལ་བ་ཤུགས་ཆེན་པོ་ཅིག་རང་བཞིན་གྱིས་ཡོད་དུ་ཡོད་རེད། དེ་བྱེད་དུས་ཙམ་པ་ལ། དེ་ནས་དེ་སོགས་ཀྱི་ཐོག་ལ་རྣམ་པ་ཚོ་གིས་ངེས་པར་དུ། བོད་དེ་དྲན་པ་མ་བརྗེད་པ་གནང་རོགས་གྱིས། ངས་དེ་ཞུ་གི་ཡོད། དེ་ནས་རྣམ་པ་ཚོ་ངའི་བརྙན་གཟིགས་མཁན་རྣམ་པ་ཚང་མ་ལ་དེ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ།